ཨུ་ཚུགས་སེམས་པའི་རེ་བ་ཤོར། སྐད་ཆ་རྫོགས་སོང་ཁྱེད་རང་བོར་སོང་ངོ་། ཤོར་བའི་ལས་ཀྱི་དབང་དེ་ང་ལ་མེད། ཁྱེད་རང་འགྲོ་བ་རང་དབང་རེད། ཁ་སང་འདས་ཟིན་པ་ཡང་དྲན་པ། བརྙན་ཐུང་ལྟད་མོ་ལྟ་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི། གནམ་ལོ་གསར་ཚེས་འདི་ལ་ཨ་ནི་ལྷན་རྒྱས་ཡོངས་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་པད་མ་ནང་མི་བརྙན་ཐུང་ལྟད་མོ་ལྟ་མཁན་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ད་ལོ་གསར་ལ་བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས། པད་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ། ད་ང་ཚོ་ལོ་གསར་བོད་ཆས་གང་དེ། ལོ་གསར་ཚེས་པ་1་ལ། བུ་གཉིས་ནི་གང་ཚ་སོང་། རྨོ་མོ་ནི་ད་རེས་ཚ་ལ་གང་ཞིག་ཚ་ལ། ར་རྨོ་མོ། ཚ་ལ་ཡག་པོ་གང་འདུག་ད། ཚ་ལ་གང་ཞིག་ཚ་རྒན་གོ་ར་ཚ་རེད། ཚ་ལ་མ་གང་ད། གྲང་གི་འདུག་ལན་མེད། ད་དེ་སུ་གི་འདུག་ང་ཚོ་ཐང་ཀ་དེ་ཡ་ཡ་ཁ་པི་གི་འདུག་ད། ལོ་དེ་རྫིག་འདུག་ད་ད་རེས་ཕོ་གསར། ལོ་གསར་ལ་བཀྲ་ཤིས་བདེ་ལེགས་ལ་དེ་ལོ་དེ། ཤེས་རིག་སྐད་སྦྱོང་རེད་ར། ཡ་ཅི་ལངས་འདུག་ག་རེ། ཕོ་གསར་རྫིག་པོ་འདུག་ད་ང་ན་སྟག་འདྲ་བོ་འདུག་སྟག་ཁྱོད་སྟག་རེད། སྟག་རེད་གཟིག་རེད། སྟག་རེད། བོད་ཆས་གང་རེ་ནན་པོ་འདུག་ག་ད་ལོ་ཁོ་དཀའ་ངལ་འགྲོ་ཁྲིད་མ་སོང་ཆེན་པོ་ཆགས་ར། དེ་མ་དེ་ཁོ་བོད་ཆས་གང་རེ་ཞེ་དྲག་དགའ་པོ་ཡོད་མ་རེད། དེ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཁོ་དེ་སྤྱིར་བཏང་ག་དུས་ཡིན་ན་དཀའ་ངལ་ཡོད་མ་རེད། བོད་ཆས་ཧྲ་ཏག་ཏག་གང་གི་རེད་ར། ལོ་དེ་ཏིས་ཏིས་དཀའ་ལས་ཡོད་རེད། བོད་ཆས་གང་ནི་ཡག་པོ་དེ། སྐྱིད་པོ་དེ། ཡག་པོ་མི་འདུག་ཁྱོད་བོད་པ་མ་རེད། བོད་ཆས་གོན་དགོས་མ་རེད། གོན་དགོས་མ་རེད། ཨ་འདྲ་མ་ལ་ད་ཁོ་ཅི། ཨ་ནི་ཤེར་སྐད་ཅན་ཅན་གང་རྫིག་ད་རེད་རོ། ཧེ་རོ་རེད་ད་ཧེ་རོ། ད་མོ་མོ་དང་ང་གཉིས་ཆ་ཚ་སྟེ། ཨོ་མོ་མོ་ད། ད་ལོ་གསར་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཕན་དང་བདེ་བ་ཐོབ་པར་ཤོག་ལྷན་རྒྱས་ཡོངས་ལ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་པ་འདྲེ་སྐུ་ཁམས་བཟང་། ཕན་དང་བདེ་བ་ཐོབ་པར་ཤོག་ད་མོ་མོ་ཁ་ཐུག་སྐོར་ཅིག་ག་མ་བསྡད་ནས་གཞས་ཤིག་བཏང་ད་ལོ་གསར་ལ། ཨ་ན་མ་ཆི་ད་ལོ་དེ། ནི་ད་ཕོ་གསར་ནི། འཁྲབ་སྟོན་ཡོད་ར་དེ་ནི་དེ་ཐོག་ཁུ་ས་ལ་ཐུག་བཀྲ་ཤིས་གནམ་ལོ་གསར་ཚེས། རེད། མི་ད་པར་པ་ད། ཨོ་མ་མ་བི་བི་དེ་ག་ནི་ཁུ་ཅི། ཨོ་དེ་ཧང་སང་། ཨ་ནི་མ་ཇ་ད་པ་ཆེ་ད་པ་རེ་མ་ཇ། ཨོ་དེ་ད་ང་ཚོ་ལོ་གསར་བཏང་སྟངས་རེད་དེ་ནང་མ། སོ་སོ་འདྲ་བོ་ཅིག་རེད་དེ། ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། པད་མ་ནང་མི་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། པད་མ་ནང་མི་བརྙན་ཐུང་ལྟད་མོ་ལྟ་མཁན་ཚང་མ་ཡོངས་ལ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད། འདི་ལ་ཟེར་དེ། ཡ་བི་བི་ཐ་གི་ཤོག་མགྱོགས་པོ་ཤོག་འདི་ཟེར་ལ་གཉིས་པ་ཁ་པེ་ཡར་ད། མགྱོགས་པོ་ཤོག་ཐ་གི། བི་བི་འདི་ཤོག་ཁྱོད་ཁྱོད། གཉིས་པ་ཅི། ཤོག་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 མོ་མོ་ས་ཤོག་མོ་མོ་ས་ཤོག་ཨ་མ་མ་ཁྱེད་གཉིས་རྫིག་པོ་ཤུགས་དྲག་རེད། དེ་སུ་རེད། ཁྱོད་བུ་རེད་བུ་མོ་རེད། ཨ་ལ་འགྲོ་བ་ཁྱེད་གཉིས། ཨ་འགྲོ་བ་རེད། བུ་ལ་ར་བུ་རེད་བུ་མོ་རེད་ལ། བུ་མོ་རེད། ཨོ་མ་མ། དངོས་གནས་བུ་མོ་རེད། བུ་རེད་ད། ད་རེས་ད་རེས་ང་གཉིས་ཀྱི་ལོ་གསར་གྱི་ཁོ་ཚོ་རྔན་པ་ཆི་བཟོ་ཡིན་པ་གྲ་སྒྲིག་རྩེ་གཞན་པ་དེ་ཅི་དེ་རེད། ད་ཁོ་གཉིས་ལ་ལོ་གསར་གྱི་རྔན་པ་ཁ་ཤས་ཅིག་ཉོས་ཡིན་པ་ཡིན། ཡ་རེད་མ་གཞན་པ། ཨོ་ཁེ་ཚང་མ་ཡ་ཤར་ལོ་དེ་དགོ། དེ་དགོ་ད་དེ་ག་རེད། ཅི་འདི་རེད། ཁོ་གཉིས་ལ་ལོ་གསར་གྱི་རྙིང་པ་ཅིག་ཉོ་ཡིན་པ་ཡིན། ད་འདི་ད། གློ་དེབ་རྙིང་པ་རྫིག་པོ་ཞིག་ཁ་པའི་གློ་དེབ་དེ་རྙིང་པ་དེ་ག་རེ་རེད། འདི་ལ་ཁྱོད་དགའ་པོ་ཡོད་རེད། བསྟན་དང་མི་ལ་ཅིག་བསྟན་དང་། བསྟན་དང་ཨ་ཕ་ལ་བསྟན་དང་འདི། བེ་བི་བེ་བི་པི་ད་ཁོ་རང་གཉིས་རང་ལ་པི་བཅུག་ཡོད་ད། ག་རེ་པི་ནི་པི་ཁོ་རང་གཉིས། འདར་ཏེ་ད། བེ་བི་ཤུགས་རྒྱག་འདུག་ད་ཐོ་ཀེ། ཐོ་ཀེ་ད་ག་རེ་རེད་ཐོ་ཀེ། བ་ཡི་རེད། ཨ་ལ་ལ་ལ་ད་ཁོ་གཉིས་རྙིང་པ་ར་ད་རེས་ལོ་གསར་ལ་ད། རྩེད་མོ་རྩེ་ས་རྐྱང་རྐྱང་རེད་རྙིང་པ་ག་ཚ། མོ་ཊ་ཅིག་བསྟན་དང་ཨ་ཕ་ལ། ཚི་ཁ་ཅིག་ལོ་ད། ཚི་ཁ་ཅིག་ལོ་ད། ཚི་ཁ་ཅིག་ལོ་ད་ལ་ཡ་པ་ལ། ཨོ། ཁོ་དགའ་དུས་མོ་ཊ་དང་ངས་ཉོ་ཡིན་པ། དེ་ག་རེ་རེད་བསྟན་ད། བེ་བི་དེ་ག་རེ་རེད་ལོ་དེ་བེ་བི་དེ་ཅིག་བསྟན་ད་དང་པོ། བེ་བི་ཅིག་བསྟན་ད་བེ་བི་ཅིག་བསྟན་ད། ཅིག་ལྕགས་ད་བེ་བི་དེ་ག་ཨོ་ཐོ་ཀེ་དེ་བཱ་སི་ཀེཊ་རེད་ཤག་ལག་རྩེད་སྤོ་ལོ་རེད་ཤག་ལག་རྩེད་སྤོ་ལོ། ལོ་དེ་ལག་པ་དེ་ག་རེ་ཡིན་ན། ལོ་དེ་ལག་པ་དེ་ཆེས་རེད་ཆེས་ག་ཟེར་ན་ཁོ་ཆེས་རྩེད་དཔེ་དགའ་པོ་རེད་ཆེས་ཉོ་རྒྱུ་རེད། ཁ་ཅིག་པི་ཙ་རེད། ཁོ་ཧ་གོ་མ་རེད། ངས་ཁོ་གཉིས་རྙིང་པ་དེ་ཚང་མ་པེག་བྱེད་ཀྱི་ང་རེད། ཁོ་གཉིས་ཀྱི་ཧ་གོ་མ་རེད་རྙིང་པ་ཆ་ཚང་ནང་བླུག་ནི་ང་རེད། རྙིང་པ་ནང་ལ་བླུག་ནི་ཆ་ཚང་ང་རེད། ཤུགས་རྒྱོབ་ཤུགས་རྒྱོབ། བློ་ལྡན་གྱི་ཆེས་ལ་གོ་རེད་དཔེ་ཡག་པོ་རྩེ་གི་ད་འོ་ན་ཁྲོ་ན་རྩེ་གི་རེད་ཆེས། ཉི་མ་གཅིག་ངས་བློ་ལྡན་གྱི་ཆེས་རྩེ་རྒྱུ་བརྙན་ཐུང་ཞིག་བཟོ་ནས་བཏང་འོ་ར་ང་གཉིས་ཆེས་རྩེ་ཡ་མཚམས་མཚམས། ཁོ་ང་མང་ཆེ་ང་ཤོད་བཅུག་གི་དེ་འདྲ་རེད་ཆེས་དཔེ་ཡག་པོ་རྩེ་གི་རེད། ཁོ་ལོ་5་མ་གཏོགས་མ་རེད་ད་ཆེས་ཁྲ་ཁྲ་རྩེ་གི་རེད། འོ་ན་དེ་ཆེས་ཀྱི་བསྟན་ད། འོ་ན་དེ་ཆེས་རེད། ཆེས་ལ་དེ་ཆེས་དཔེ་ཡག་པོ་རྩེ་རེད་ཁོ། ཡ། ད་ཁོ་གཉིས་རྙིང་པ་ཁ་ཕི་ཡང་ང་འདྲ་ད་ད་ད། དེ་ག་རེ་རེད། འདི་གཅིག་ཤིང་རྟ་གཅིག་ཡིན། ག་རེ་ཡིན་ས་རེད། ཁོ་གཉིས་ཧ་གོ་མ་རེད་ད། བེ་བི་ག་རེ་རེད། དེ་ནང་ལོགས་ག་རེ་ཡོད་ས་རེད། བེ་བི་ད་དེ་ནང་ཅི་ཡོད་ས་རེད། ག་རེ་ཡོད་རེད་བེ་བི། ད་གཉིས་ཀྱ་ཁ་ཕི། མོ་ས་གར་གང་ས་ཅོག་ཙེ་ག་མ་ཅི་ལུས་ད་ཨ་ཕ་ཅི་ལྟ་འོ་ག་ཚིག་འདུག་འོ་ལ་ལ་འོ་ལ་རེད། ཁ་ཕི་དང་འོ་ལ་རེད། འོ་ལ་གང་ལ་མ་རེད། ཁོ་དགའ་ཤོས་ཀྱི་མོ་ཊ་དེ་རེད། ཁོ་མོ་ཊ་དེ་དཔེ་དགའ་པོ་རེད། མོན་སི་ཊར་ཁར་ཅི་ལ་ཡོད་དོ། དེ་རེད། ལོ་དེ་དཔེ་དགའ་པོ་རེད། བེ་བི་ལག་པ་དེ་བྱི་རིལ་བྱི་རིལ་མིའི་བྱི་རིལ་རེད། ལོ་དེ་ལག་པ་དེ་མོན་སི་ཊར་ཁར་རེད། ཁོ་མོན་སི་ཊར་ཁར་དཔེ་དགའ་པོ་རེད། དཔེ་ཁྱི་འབྱོར་དེ། ཚང་མ་མ་ཅི་ལུས་དེ་ངས་ཅི་ལྟ་འོ་ལ་དེ། ཚང་མ་ཅོག་ཙེ་ག་མ་ཅི་ལུས་ད། ཨོ་ཨ་ཅི། ཨོ་ཨ་ཡི། ལོ་དེ་དགའ་ཅོ་མོ་ཊ་རྐྱང་རྐྱང་འདི་ཚང་མ། ལོ་དེ་མོ་ཊ་འདི་ས་ལ་དཔེ་དགའ་བོ་ད། ལོ་དེ་མོ་ཊ་འདི་ས་ལ་དགའ་བོ་ཞུ་བ་རེད་ནི། ཚང་མ་ལོ་དེ་དགའ་ཅོ་མོ་ཊ་རྐྱང་རྐྱང་རེད། ལོ་དེ་ཁྱོད་མོ་ཊ་འདི་ས་ལ་དགའ་བོ་ཡོད་མེད། ཁོ་འདི་ས་ལ་དཔེ་དགའ་བོ་རེད་ད། འདི་མོ་ཊ་འདི་ས་སྤུ་གུ་ལ་སྤུ་གུ་དཔེ་དགའ་བོ་ད་དེ་རེད། འདི་རེད་ད། མོ་ཊ་དེ་དཔེ་སྙིང་རྗེ་མོ་རེད། མཁྲེགས་པོ་མཁྲེགས་པོ་རེད། ཚང་མ་དཔེ་ཡག་པོ་རེད། འདི་རེད་ཡག་པོ། ཁོ་གཉིས་མོ་ཊ་དེ་ས་ལ་དཔེ་དགའ་པོ་ཡོད་རེད། ད་ལོ་བེ་བི་ད་དེ་ཅོ་ཅོ་ལག་པ་དེ་མིའི་བྱི་རིལ་རེད། ད་མིའི་བྱི་རིལ་ད་ད། ཅི་བསྟན་ད་ཨ་ཕ་ཅི་བསྟན་ད་ག་རེ་ག་རེ་རེད། ཅི་བསྟན་ད་ཚི་ཅི་བསྟན་ད། ཨོ། མིའི་བྱི་རིལ། མིའི་བྱི་རིལ་ཟ་བ། ད་ཐུགས་རྗེ་གནང་ལ་ད་དེ་ནས་བཞག་ཡིན་ད་ལོ་དེ། ཨ་ཕ་ཐུགས་རྗེ་གནང་ལ་ད། སུ་ཉོ་རེད། ང་ཚོ་ནང་མི་ཚང་མ་ཉོ་རེད་ད། ཨ་ཕ་ཨ་མ་རྨོ་མོ་ང་ཚོ་ཚང་མ་ཉོ་རྒྱུ་རེད། ད་རྙིང་པ་ཚང་མ་ཁ་ཕྱེ་ཚར་ཡང་འདྲ་ཞིག་ད། ཚོ་ཁོ་དགའ་ཤོས་ཀྱི་མོ་ཊ་འདི་ཟེར་ད་ཁོ་ད་རེས་ཟ་ཡ་ར་ར་འདི་ཟེར་ལ་ད་ན་ཞིག་འདྲ་མི་འདྲ་མ་ད་ནི་མོ་ཊ་འདི་ཟེར་ཁོ། དཔེ་མི་སྲིད་དགའ་པོ་རེད། དེ་ནི་གི་མོ་ཊ་མོ་ཊ། དེ་ནི་མ་རེད་ད། དེ་ནི་མ་རེད། དེ་ནི་མ་རེད། ཁ་ཕྱེ་ད། ལོ་གསར་ལ་སྐྱིད་པོ་སྡོད་ལ་དེ། ཡ་ཡ། དེ་ནི་ཚེ་རིང་ནད་མེད། ད་བཞག་ཡིན་ད་ཨ་ཕ་བརྙན་ཐུང་བཞག་ཡིན་ད། ཚེ་རིང་ནད་མེད། འདི་མོ་ཊ་འདི་ཚོ་ཧོ་ཁྲུང་ལས་ལོ་དེ་ཡང་དཔེ་དགའ་པོ་རེད་འདི་ཚོ། ཁོ་རང་ཉོ་ནས་ཁོ་ཧ་ཁོ་ར་ཁོ་མ་རེད་འདི་ཚོ། ཆེས་ཁོ་ཡང་དཔེ་ཡག་པོ་ཚིག་རེད་ཆེས། ངས་ཁོ་ཆེ་སྲིང་རེད་ཡ་འདི་རེད། མོ་ཊ་རིམ་པ་དེ་ཚོ་ཡ་ཁོ་རང་དགའ་ཤོས་རེད་ད། ཚང་མ་ཆ་འདྲ་བོ་རེད་ད། འདི་མོ་ཊ་དེ་ཚོ་ཡ། འདི་ལོ་དེ་ཁོ་རང་ང་ལ་སྔོན་མ་ནས་ཉོ་ལ་ཟེར། ངས་ཉོ་མེད་ཡ། རྡོའི་བལ་ལ་ཅི་ཡོད་ཟེར། འདི་སློབ་གྲྭ་ནས་བརྩིགས་ཡོད་ས་རེད། རྡོའི་བལ་ལ་ནི། ད་རེས་ཉོ་ལྷིང་ཡིན་པ། ནང་རྒྱུ་དང་ང་ཚོ་ཨུ་ནུ་དང་འདི་འདྲའི་པླེ་ཀར་ཡོད་ར། སྤུ་གུ་དགའ་ཆེད་དུ་རྩེད་མོ་ཀླད་པ་ཆག་མོ་ཆག་མོ་མོ་ཉོ་ཡིན། ང་ཚོ་ནང་མི་མཉམ་དུ་བརྩིགས་ཡ། ང་ནི་ཉོ་དགོས་ཟེར་ངས་ནི་ཉོ་ལྷིང་ཡིན་པ། ཁོ་འདི་ཚང་མ་ཧ་གོ་མ་རེད།